ད་དེ་ནས་ང་ཚོ་ལས་ཀ་ག་རེ་ཡིན་པ་ནས་ཅིག་གི་དུས་ལ་མཐུན་པའི་གི་ལས་ཀ་ཅིག་བྱེད་ཡོང་དུས་ག་ལ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་དགོས་དུས་དང་སྒེར་གྱི་ལས་ཀ་དེ་དབྱེ་བ་ཕྱེ་དགོས་རེད། དེ་ང་དང་ང་ཚོ་ལ་དབྱེ་བ་ཕྱེ་དགོས་རེད། ངའི་གི་ལས་ཀ་དེ་ག་ང་གི་ལས་ཀ་ཟེར་དེ་ག་དུས་བྱེད་དགོས་འདུག་ང་ཚོ་ལས་ཀ་ཟེར་དེ་ག་རེ་ག་རེ་རེད་འདུག་ག་དུས་བྱེད་དགོས་འདུག་ལབ་བྱས། དེ་དབྱེ་བ་ཕྱེ་ནས་ལས་ཀ་བྱེད་མ་ཐུབ་པ་ན་ང་ཚོ་སྤྱི་ཚོགས་ནང་ལ་གྱོང་ཆེན་པོ་རག་བསྡད་ཡོད་རེད། ད་དེ་ང་དང་ང་ཚོ་དབྱེ་བ་ག་འདྲས་ཕྱེ་དགོས་ལབ་ཡ་དེ་ང་འགྲེལ་བཤད་ཅིག་རྣམ་པ་ཚོར་ཞུ་འདོད་ཡོད། ང་རང་ངོས་ནས་འདུག་བསམ་བློ་བཏང་བ་ན། ང་སུ་ཡིན་ལབ་པ་ཡིན་ན། ང་བཀྲ་ཤིས་སྟོབས་རྒྱལ། ཟླ་བ་ཐག་ཆོད་ཁྱོ་ག་རེད། སྤུ་གུ་གསུམ་གྱི་པ་ཕ་རེད། དུས་རྟག་ཏུ་ངས་འགན་འཁྱེར་བསྡད་དེ་འདི་རེད། ད་ང་ཚོ་སུ་རེད་ལབ་པ་ན། ང་ཚོ་བཀྲ་ཤིས་སྟོབས་རྒྱལ་རེད་པས་ཟེར་ན་འདང་གི་མ་རེད། ང་ཚོ་སྤུ་གུ་གསུམ་དེ་གི་པ་ཕ་རེད་ཟེར་ན་དེ་ཀྱང་འདང་གི་མ་རེད། ད་ང་ཚོ་སུ་རེད། ང་ཚོ་བོད་པ་ཡིན་པ། ནང་པའི་ཆོས་བྱེད་མཁན་ལུང་པ་མེད་མཁན་གྱི་མི་རིགས་ཅིག་རེད། ང་ཚོ་ལབ་ཡག་གི་ཚིག་དེ་ག་དུས་བེད་སྤྱོད་ཡོང་དགོས་རེད། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་དང་འབྲེལ་བ་ཡོད་པ། ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པ། འོས་བསྡུ་ཆེན་མོ་དང་འབྲེལ་བ་ཡོད་པ་དེ་རིགས་དེ་ཚང་མ་ང་ཚོ་གི་ལས་ཀ་རེད། འོས་བསྡུ་ཆེན་མོ་དེ་ཚོ་ལ་ཁོ་དང་ང་ལ་ང་ཚོ་ལ་ཕན་པའི་གི་དབུ་ཁྲིད་འདམ་དགོས་ཀྱི་རེད། ང་ཚོ་ཆེད་དུ་བྱེད་མཁན་ཅིག་ལ་ལྟ་དགོས་ཀྱི་རེད། ཆོལ་ཁ་ཆོས་ལུགས་མ་ལྟ་བ་བྱས་ནས། ང་ཚོ་དེ་ཡག་པོ་ཞིག་དབྱེ་བ་ཕྱེ་ཐུབ་ན་ང་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། ང་ཚོ་རྒྱལ་ཁབ་དང་མི་རིགས་ཕར་བཞག་ནས་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་དེ་གིས་ང་ཚོ་དཀའ་ངལ་ཆེན་པོ་སྤྲད་བཞག་པ་ཞིག་མ་འོངས་པ་ལ་སྤྲད་ཀྱི་རེད། དེ་གས་ང་དང་ང་ཚོ་དབྱེ་བ་མ་ཕྱེ་བས་ན། ད་ང་ཚོ་སུ་རེད་ལབ་པ་ན། ང་ཚོ་བོད་པ་ཡིན་པ། ནང་པའི་ཆོས་བྱེད་མཁན་ལུང་པ་མེད་མཁན་གྱི་མི་རིགས་ཅིག་རེད། ང་ཚོ་བོད་པ་ཡིན་པའི་ཆ་ནས་ག་རེ་བྱེད་དགོས་ཟེར་ན། ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་རེད། ང་ཚོ་རྒྱལ་ཁབ་མེད་མཁན་ཕྱིན་པའི་ཆ་ནས་བོད་སྤྱི་པའི་རྩ་དོན་རྩོད་དགོས་རེད། ང་ཚོ་ནང་པ་ཕྱིན་པའི་ཆ་ནས་བདེན་པ་དང་དངོས་ཡོད་གནས་སྟངས་གཞིར་བཞག་རྩོད་དགོས་རེད། འདུག་ཅི་ནས་ང་དང་ང་ཚོ་དབྱེ་བ་ཕྱེ་ནས་ང་གི་ཆེད་དུ་ལས་པའི་སྐོར་ལ་ང་གི་ཆེད་དུ་དངོས་གནས་གྲུབ་འབྲས་ཐོན་པའི་ལས་ཀ་བྱེད། ང་ཚོ་གི་ཆེད་དུ་ང་ཚོ་གི་གྲུབ་འབྲས་ཐོན་པའི་ལས་ཀ་བྱེད་པ་ན། ང་ཚོ་སྤྱི་ཚོགས་ལ་དཀའ་ངལ་འཕྲད་ཀྱི་མ་རེད། རྣམ་པ་ཚོ་དེ་དུས་རྟག་ཏུ་ཐུགས་སུ་བཞག་རོགས་གནང་ཞུ་གི་ཡོད། དེ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ།